ཚང་མ་ལ་སྔ་དྲོ་བདེ་ལེགས། ད་ལྟ་ཞོགས་ཀའི་ཆུ་ཚོད་7་དང་ཕྱེད་ཀ་ཟིན་བསྡད་འདུག་རོ། 7་དང་ཕྱེད་ཀ་ལ་ང་ཚོ་བྷི་རེག་ཕ་སི་རེད། ད་དགོན་པ་གི་ད་མགྲོན་ཁང་དོ། ད་ངོ་གི་དགོན་པ་གི་མགྲོན་ཁང་གི་ད་ཧོལ་ལ་ཉན་པ། ད་ངོ་ཡིན་དོ་སི་ན་ཧ་གོ་རོ། ལགས་སོ། ད་ད་ལྟ་ང་ཚོ་མོར་ནིང་མོར་ནིང་། ཨོ། མོས་ཀི་ཊོ་ཨོ་སི་འདུག་ནེ་ནེ་དེ་གོ་ཏུ་མོར་གན་ཉེ་དེ་བ། དེ། ཨ་རེ་ཧོལ་ལུས་འདུག་ཟླ་བ་ལགས། Good morning. བདེ་ལེགས། ཡ། Thailand timing, Singapore, London, New York, Rome, Tibet. ཨ་ནི། ད་ད་ལྟ་ང་དེ་རྣམ་རྒྱལ་གྲྭ་ཚང་རོ། ད་ད་ལྟ་དེ་ནི་མ་འགྲོ་སོང་ཟེར་ཧ། Okay, all set. भाई, इतना पैसा लेके कहाँ जा रहा है भाई? चेंज घूम रहे हैं, बेच रहे हैं। चेंज घूम रहे हैं, बेच रहे हैं। Yo, bro. Ready, ready. Helmet छ सर, त LS2। Helmet छ। ཚོགས་པ་ཁག་གི་འགན་འཛིན་ཁག་ཅིག་ཕེབས་ཤག་ཚང་མ་ལོ་ལ་དེར་ཕེབས་པ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་ཚོ་དེ་རྡོ་རྗེ་གདན་ནས་གཉུག་མར་གནས་མཁན་དེ་ད་རྣམ་པར་རྒྱལ་བ་ཕན་བདེ་ལེགས་བཤད་གླིང་གི་དགོན་པ་ཡན་ལག་ཡོད་རེད། དེས་གཙོས་པའི་ད་དེ་བོད་པའི་དགོན་པ་བདུན་ཡོད་རེད། ཨ་ནི། སྐོར་སྐྱོད་དེ་ལ་འགྲོ་སོང་ཆེན་པོ་ཡོད་རེད། ནས་ང་ཚོ་དེ་རྒྱ་མཚོ་ཆུ་གཏེར་གྱི་ཞལ་འདེབས་འདྲ་བོ་བྱས་ནས་ང་ཚོ་རྣམ་རྒྱལ་གྲྭ་ཚང་ནས་སྒོར་མོ་ཁྲི་1་རྣམ་པ་ཚོའི་ཞལ་འདེབས་ཡོད། འདི་རྣམ་པ་ཚོས་དགྱེས་བཞེས་གནང་རོགས་གནང་། ཐུགས་རྗེ་ཆེ། དེ་ནས་ད་མཐའ་དོན་དེ་ང་ཚོ་ཡོད་ན་མེད་ན་ད་རྒྱལ་བ་དོན་གྱི་བདག་པོ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ། ཁོང་གི་ཐུགས་ཀྱི་བཞེད་པ་མཐའ་དག་ལྷུན་གྱིས་གྲུབ་པ། ཨ་ནི་ད་གཙོ་བོ་དེ་ང་རང་ཚོ་སོ་སོའི་ལུང་པ་དེ། བདེན་མཐའ་དེ་མགྱོགས་ནས་མྱུར་དུ་གསོ་ཡག་གི་ཨ་ནི་དེ་འདྲས་ཀྱི་ཨ་ནི་ཞུ་བ་ག་སོང་རེད། གསོལ་བ་སྨོན་ལམ་ཞུ་བ་དང་སྦྲགས་ནས་ཨ་ནི་ང་དེ་ཚིག་གཅིག་གཉིས་ཞུ་ཡག་དེ་དེ་མཚམས་བཞག་གི་ཡོད། ཐུགས་རྗེ་ཆེ། བཅས་པའི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་གནང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་དང་། ད་ལྟ་ཡིན་པའི་ནས་ཀྱི་དགྲ་ཡི་བཙན་འོག་འོག་ཏུ་མྱོང་དང་མྱོང་བཞིན་པའི་གཞིས་བཞུགས་སྤུན་ཟླ་རྣམས་རྗེས་སུ་དྲན་པའི་ཐོག་ནས། དེ་རིང་འདིར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྦག་སྦག་སྐོར་སྐྱོད་ཀྱི་ལས་རིམ་འདི་གནས་མཆོག་རྡོ་རྗེ་གདན་ལ་ང་ཚོ་ཁ་སང་འབྱོར་བ་ཡིན། ད་དེ་རིང་འདིར་ཡོད་པའི་གི་ང་རང་ཚོའི་གི་དགོན་སྡེ་ཁག་དང་ཚོགས་སྡེ་ཁག་གི་སྐུ་ཚབ་དང་མི་མང་མཇལ་འཕྲད་ཀྱི་ལས་རིམ་འདིའི་ཐོག་ཕེབས་པའི་གི་སྐུ་ཞབས་ཨེམ་ཆི་ལགས། ད་སྤྱིར་བཏང་ད་ལྟ་དེ་ཡང་ལས་དོན་གཞན་ཅིག་གི་རྐྱེན་པས་ཀྱི་ད་ལྟ་དེ་ཚོགས་འདུ་གལ་ཆེན་པོ་ཅིག་ཐོག་ནས་ཀྱི་ཕེབས་དགོས་ཡོད་ཟེར་གྱི་གསུངས་སོང་། ད་ནང་བཞིན་གྱི་ས་སྐྱ་ང་ཚོ་ད་ལྟ་དེ་ཕུན་ཚོགས་ཕོ་བྲང་གི་ཐོག་ནས་ཀྱི་སྐུ་ཚབ་ཕེབས་གནང་ཤག་དེར་ཡོད་པའི་གི་ས་གནས་གཞོན་ནུའི་ཚོགས་གཙོ། དབུས་པའི་གི་ཚོང་སྡེ་ཁག་གི་དེ་རིང་དེ་ད་གང་ཅི་ཚོང་ཁང་གི་སྡེ་ཚན་ཁག་གི་ཚོགས་གཙོ་རྣམ་པ། བོད་རིགས་མང་ཚོགས་ཚང་མ་ལོག་ལ། ངས་བོད་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་དང་དེ་རིང་དམིགས་བཀར་བྱས་བྱས་ནས་གཞོན་ནུའི་སྦག་སྦག་སྐོར་སྐྱོད་ལས་རིམ་ནང་ལ་ཡོད་པའི་མཉམ་ཞུགས་གནང་མཁན་གྱི་ང་རང་ཚོའི་ལས་འགུལ་བ་ཚང་མའི་ཚབ་བྱས་བྱས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཞུ་ཡིན། ཕེབས་ཕེབས་ལོ་ལོ་ཕེབས་ཕེབས་སོ། ཨ་ལ་ལོ། གནས་སྐོར་ཕེབས་མེད་ལ། ལོ་ལོ། ཡག་པོ་རེད། སྨོན་ལམ་ཡོད་ལ་བ་ཡིན་ན་ལ། དང་པོ་དེ་ང་ཚོ་དེ་བོདྷ་ག་ཡའི་ས་གནས་གཞོན་ནུའི་ཚོགས་གཙོ་ཀརྨ་ལགས། ད་ག་དུས་ཡིན་པས་ནས་དེ་རྡོ་རྗེ་གདན་ལ་མ་རེད། ད་དུས་ཡུན་རིང་པོ་ནས་གནང་འདུག་དེ་དུས་ཀརྨ་ལགས་ལ་ཐུགས་རྗེ་ཆེ་ཞུ་ཡ་དུ་ང་ཚོ་དེ་མཇལ་དར་ཅིག་དང་བུ་ལག་ད་དེ་ནི་བུ་ལག་ག་ཚོད་ད་ཡོད་པ་རེད། ང་ཚོ་དེ་ཡོད་ཅིག་ལོག་ད་ཡོད་པ་དེ་གི་ཡོད། དེ་ནི་ངས་དེ་རིང་དེ་ང་ཚོ་རྒྱང་བསྒྲགས་དང་རྐུབ་བཀྱག་ཚང་མ་ལོ་ཉི་མའི་ཐོག་ནས་གོ་སྒྲིག་གནང་། དེ་དུས་རྒྱུན་ང་ཚོ་གཞོན་ནུའི་གི་སྤྱི་ཚོགས་ཞབས་ཞུའི་ལས་དོན་གོ་སྒྲིག་བྱེད་དུས་ཙམ་པ་ལ། གནས་མཆོག་རྡོ་རྗེ་གདན་འགྲོ་དུས་ཙམ་པ་ལ་དེའི་གི་བཞུགས་གནས་ཆ་ཚང་གཅིག་ད་ལྟ་ང་ཚོ་དེ་སྐུ་བཅར་རྣམ་རྒྱལ་གྲྭ་ཚང་། རྣམ་རྒྱལ་གྲྭ་ཚང་གི་ཐོག་ནས་ཀྱི་ད་ལྟ་མ་ཧཱ་ཡ་ན་ཚོགས་མགྲོན་ཁང་གིས་གོ་སྒྲིག་གནང་། དེ་ཙམ་པ་ལ་སྐུ་ཞབས་བསྟན་འཛིན་ལགས་གཙོས་པའི་སྐུ་ཞབས་ཨེམ་ཆི་ལགས་དང་འབྲེལ་ཡོད་ཚང་མ་ལོག་ལ་གོ་སྐབས་འདིའི་བརྒྱུད་ནས་ཀྱི་ཐུགས་རྗེ་ཆེ་ཟེར་ཞུ་ཡིན། ད་ལྟའི་ཆ་རྐྱེན་ཡོད་དེ་དེ་ད་ལྟ་དེ་ཁ་ཡོད། ཨོ་བཀྲ་ཤིས་བདེ་ལེགས། ནི་ཀརྨ་གི་ཨ་མ་ལགས་རེད། ངའི་རོགས་པ་གི་ཨ་མ་རེད། བོད་རྒྱལ་ལོ། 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 ཡ། ལགས་སོ། ཨ་ནི་ཚང་མ་གནས་མཇལ་ག་འགྲོ་དེ་ཞལ་དུ་ཕྱིན་ནི། ལགས་སོ། ཨ་ནི་ཚང་མ་གནས་མཇལ་ག་འགྲོ། དེ་ལ་མི་འདེབས། ཁྱེད་རང་ཚོ་རྗེས་མ་ནས་ཡོང་བ་ནུབ་དེ་ཅར་ཇར་ཁྱེར་ཤོག་མི་འདུག་ད་ཨེར་ཕོན་ཅར་ཇར་ཨ་ཅུ་ཞུ་ཡ་ཅར་ཇར་འདི་འདྲ་དང་པོ་དང་ཅར་ཇར་ཁྱེར་འགྲོ་མ་ཧ་མ་གོ། མོ་བལ་འདི་གི་དང་ཚོ་པ་ཤམ་པ། ཨ་ནི་ཀེམ་ར་དེ་ཁྱེར་ཤོག་དེ་ཊི་ཀེ་ཊི་ཏོག་འདུག་ར། དེ་ནི་ཀེམ་ར་ཊི་ཀེ་ཊི་ཏོག་འདུག་ཅར་ཇར་བྱས། ཨ་ནི་ཨེར་ཕོན་ཕ་ཁྱི་པ་ཞིག་ནང་ལོགས་ལ་བཞག་འོ་འདུག་ད། ཡ་ཡ། ཕེབས་ལམ་ལ་ལྕགས་པོ་གནང་རོགས་གནང་། ལམ་ཁ་ལ་ལྕགས་པོ་གནང་རོགས་གནང་། འོ་ལགས་སོ། ག་ལེར་ཕེབས་རོགས་གནང་། ཚང་མ་ལོ་སྐར་མ་གཅིག་མ་ཚོད་རེད། ཕྱི་ལོགས་ཕེབས་དང་། དེ་པར་བྱས་གུ་རུ་པར་བྱས་ཚང་མ་ལོ་ཕྱི་ལོགས་ཕེབས་རོགས། དེ་མང་པོ་ལ་ཚང་མ། ཚོམས་ཆེན་གྱི་འཐུས་མི་རྣམ་པ་ཚོས་སྣེ་ལེན་ཞུས་རེད། ཁ་སང་ཌི་ནར་དེ་དགོང་དག་ཞལ་ལག་དེ་ཁ་སང་ཚོམས་ཆེན་དང་ས་གནས་གཞུང་མཉམ་བཅས་ཀྱིས་གོ་སྒྲིག་གནང་སོང་། དེ་ཚོ་ནང་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡ་ད་དེ་ཤ་བ་རི། ནོར་མི་ནར་དང་ཤ་བ་རི། ཨ་ནི་ཐེངས་མ་དང་། ག་གེ། སྐུ་ཚེ་བཟང་པོ། གྲུབ་ཐོབ་80་ནང་གྲུབ་ཐོབ་གཅིག་ཤ་བ་རི་ཟེར་གྱི་རེད། ཁོང་འདི་ལོ་12་སྒང་བརྒྱབ་ནས་མགོན་པོ་གི་ཞལ་གཟིགས་པ་རེད་ཟེར། ལགས་སོ། དེ་ནས་བསྙེན་རྫོགས་མ་སོང་ས་གཙོ་བོ་འདི་རེད། ལགས་སོ་ལགས་སོ། ཤ་བ་རི་གི་སྒྲུབ་ཕུག་མགོན་པོ་གི་འདི་རེད། གནས་གཙོ་བོ་བརྩིས་རེད། འོ་ད་རེད། ལགས་སོ། ཤ་བ་རི་རེད། ཤ་བ་རུ་ཡོད་རེད། ཤ་ཡོད་རེད་ཡོད་རེད་ཤ་བ། ཡ་ད་ཤ་བ་རི། ད་འགྲེལ་བཤད་རྒྱག་ས་དེ་ན་ཀུ་ཤུ་ལ་ཡིན། ཤ་བ་རི། འོ་མ། འདི་རང་བྱུང་རེད་ཟེར་ད། རང་བཞིན་གྱི་རེད་ཟེར་ད། ཅེར་སི་ཅེར་སི་ཅེར་སི་ཅེར་སི། नमो तस्स भगवतो अरहतो सम्मा सम्बुद्धस्स। नमो तस्स भगवतो अरहतो सम्मा सम्बुद्धस्स। ཡ། བྱ་རང་རུ་སུ་བ། ཨ་དེ་ནི་མ་བིའུ་ཨ་དེ་རུ་སུ། ས་ཆེ་རེ་ཆེ་རེ་ག་ད་ཆེ་ར་སོ། ལ་སོ། དེ་བྲག་རུ་ཧ་རེ། ཡོད་ད་ཏིང་ཏི་པེ་ཡོད་ད། ལགས་སོ། ད་ནི་དཔེ་ཡག་པོ་བྱས་རག་སོང་། སོ་སོ་བསོད་ནམས་ཆེན་པོ་བསགས་ཡིན་བསམ་གྱི་འདུག་འདི། ལགས་སོ། ད་མ། ཡ་ཅོ་ཡ་དེ། ये बड़ा महंगा शीशा है, साफ करने में दिक्कत होता है। ཡ་ནི་ང་ཚོ་ཁ་ལག་ཞིམ་པོ་དཔེ་བྱུང་སོང་། ཨ་ནི་ཁ་ལག་སྦྱིན་བདག་ལགས་དེ་ཞུས་འདུག་ལགས་སོ། ཨ་ནི་ཁ་ལག་དཔེ་ཞིམ་པོ་བྱུང་སོང་། སྒྲོལ་མ། སྒྲོལ་མ་རེད་ཟེར་ཞིག་སྒྲོལ་མ་རེད་ཟེར། ཐུགས་རྗེ་གནང་ལས་རོ་ཚང་མ་ཚབ། ཡ་ནི་ཉིན་གུང་ཞལ་ལག་རེད། ཨ་ནི་སྒྲོལ་མ། སྒྲོལ་མ་རེ་སི་ཊོ་རན་གྱི་སྦྱིན་བདག་རེད་ལབ་རོ། ཨ་ནི་ག་ཡ་གི་དེ་འདྲ་འདི་ལོ་ཀེ་ཤན་འདི་འདུག་ཞུ་རོ། འདི་བཞིན་ནི། ལགས་སོ། ཨ་ནི་ང་ཚོ་ད་འདིར་སྦག་སྦག་འགྲོ་ས་སླེབས་ཡིན་པ། སྦག་སྦག་ལྔ་ཡོད་རེད། ནོར་ཆེ། ཨ་ནི་ཀ་ལ་སིག་350། སྦག་སྦག་འགྲོ་ཡོད། ཡ་ད་སྦག་སྦག་བསྐྲུན་ཚུལ་སླེབས་ཚར་འདུག་ང་ཚོ་ད་ལྟ་སང་ཉིན་ཞུ་ཡས་ང་ཚོ་ཆུ་ཚོད་6་པ་ལ་ཐོན་ཡས་རེད། ཨ་ནི་དགོང་དག་ནས་རེ་ཌི་བྱེད། 5700. 5700. ཡ་ད་བོད་པ་རམ་ས་སྐོར་བསྐུར་ཡོད་ར། ད་སང་ཉིན་ཐོན་འགྲོ་རེད་ད། ཡོད་ལེ་ར། ཞོ་སྟོན་ཕྱི་ཁ་འདི་སན་སི་ཀི་རིན་རྫོགས་ས་ཉེ་ཅི། ཏིས་མ་ཤི་ལ་མ་སི་ཕེ་ཤི་ཕེ་ཤི་འདི་ཊ੍రిབ་ནས་བཟོ་འགྲོ་ཟེར་ར། འདི་སོ་ཊི་སོ་མི་སོ་ཊི་དེ་འདི་ཕ་གི། འདི་བུ་དུ་ར་ད། ད་ཤ་ད། ཨོ་ཁེ། ཨ་ནི་ངའི་གི་འདི་ངའི་གི་ཅི་སན་སི་ཀི་རིན་བཟོ་རོགས་ཡོད་ར། ཐོག་མ་སུ་བིན་སི་ཀེབ་ཀོ་ཕི་ཏོ་ཕེ། ནང་ལ་གར་དོ། བོ་དྷི་ཙིཏྟ། བོ་དྷི་ཙིཏྟ། བོ་དྷི་ཙིཏྟ་है, माला मिलो। हाँ, ये बड़ा था। हाँ, ये छोटा है। हाँ, ये छोटा था। ये बड़ा है। हाँ, वो बड़ा। ཨ་ནི་བུ་ཊཱན་ཨོར་ག་ནའི་ཛེ་ཤན་ཟ་ཁང་དུ་ར། ཨོ། འདི་ག་འདི་ག་ཨོ་ད་དེ། འཕྲོ་བརླག་འགྲོ་གི་མ་ར། ཟླ་བ་གཅིག་གཉིས་མཉམ་དུ་བྱས་ན་འཕྲོ་བརླག་འགྲོ་གི་མ་ར། འཕྲོ་བརླག་འགྲོ་གི་མ་རེད། སྐམ་པོ་སྐམ་པོ་རེད་ཟེར། ཡག་པོ་རེད། དུས་ཚོད་འདི་གཅིག་པོ་རེད། གཅིག་པོ་རེད། ཨ་ལས་འདི་བཅུ། ནང་ལོགས་ལ་གན་ཡག་པོ་རེད། མོན་དང་མོན་པ། ཡ་བཀྲ་ཤིས་བདེ་ལེགས། མོན་པ་ཡ། ཡ་ཡ། སང་། Kathmandu Handicraft Nepal Market. ཤ་ཕ་ལེ་སྤྲད་དགོས་ས་ཤ་ཕ་ལེ། ཡ། ད། མར་ཀེཊ། འདི་ཞུ་ར། ནེ་པཱལ་ཧེན་ཌི་ཀྲེབ་ལོས་འདུག་ཁོ་ར་ས་ཕོ་ས་ནི་ཡོད་མགྱོགས་པོ་འདུག་ བཏང་བཏང་ད། ངས་འདི་ལོག་ག་རེད། Yeah, espresso. It's normal coffee, not taste. Normal coffee is not like taste. This beans coffee I love. Thai coffee རེད། Yeah, that is. What's your name? Thai coffee. Thai coffee. Yeah. Mo. Mo. Okay. Dehradun. He's from Sikkim. Nice to meet you. Nice to meet you. Bye bye. Okay. Yeah, nice to meet you. Sorry, sorry. འདི་ང་ཚོ་སང་ཉིན་ཞོགས་ཀས་ཆུ་ཚོད་6་པ་ཐོན་ཡ་ཞུ་རོགས། ཊའི་མིང་ད་ཚོགས་གཙོ་ལ་ཡི་ལ་ཟུར་རོགས། དེ་ཕྱིན་ནས་ཅ་ལག་གང་ས་འདུག་ཞིག་ད་ད་ལྟ་ཕོ་གསར་ཚང་མ་འཁྱམས་འདུག་ཡིན་ཟེར་རོགས། དགོང་དྲོ་ཆུ་ཚོད་7་པ་ལ་ཁ་ལག་ཟ། ད་ད་ཅ་ལག་པེ་ཀིང་ཚར་རེད། སྦག་སྦག་ག་དེ་གི་གཡོག་གོ་འགྲོ་ཡིན། ཧོར་སའིལ། མ་ཇ་རེད། ཡ་ཡ་ད་ད་བ་ཡིན་མ་འགྲོ། ཨ་ནི་གི་ག་ཏ་ག་ལ་ག་དེ་གི་གཡོག་རོགས། རེ་ཌི། སང་ཉིན་ཆུ་ཚོད་6་པ་ལ་ཐག་ལངས་བ་དང་མི་དེ་ཕིར་ཆུ་ཆུ་ཞིག་མ་རེད། དེ་ཀ་མ་ལ་ང་ཚོ་སྒེང་ཊོག་ས་གནས་ཞུ་ནས་རེད། དེ་ནི་ཟླ་བ་ལ་ང་ཚོ་སྒེང་ཊོག་ས་གནས་ཞུ་ནས་རེད། དེ་ནི་རྣམ་རྒྱལ་ལ་ང་ཚོ་སྒེང་ཊོག་ས་གནས། དེ་ནི་སང་ཉིན་ང་ཚོ་དེ་སྦག་སྦག་བཟོ་མཁན་ཧ་རི་ཡ་ན་ནས་ཡིན་ལ། འདི་ནི་ཟླ་བ་ལ་རྣམ་པ་ཚོ་ས་གནས་ནས་རེད། དགེ་བའི་གླིང་། འདི་ནི་ཐར་པ་ལ་བདེ་སྐྱིད་གླིང་ས་གནས། བདེ་སྐྱིད་གླིང་ས་གནས་ཐར་པ། འདི་ནི་རིན་ཆེན་ལ་ཀུ་ལུ་མ་ན་ལི་ས་གནས་ནས་ཡིན། འོ་ད་སུ་ཤེས། ཨ་ནི་འུད་ག་པད་མ་ཞིག་ཁྱེའུ་ཆུང་སོང་ནི་ཆེར་ཆེར་བྱས་ར་སོང་། ཨ་ནི་ང་རང་སུ་ཆུང་པོ་ཡིན་བསམ་གི་འདུག་ཨ་ནི་གཞོན་སྐྱེས་ཚོ་ལ་ངས་ལབ་ཡ་ལ་མ་འོངས་པ་ནི་ལས་གཞི་ག་རེ་ཡིན་སྤེལ་བ་ལ་ཡིན་གཅིག་མིན་གཅིག་འཛུལ་ཞུགས་གནང་རོགས་བྱེད་དོ། ཨ་ནི་སྒྲིག་འཛུགས་བ་ལས་ཅི་མི་འདུག་ལགས་སོ། བོད་རྒྱལ་ལོ།